ཧའི་ཚང་མ་ལོ། ཨ་ནི་ངས་ཡུ་ཊུབ་ལ་རང་ཅག་སི་ཀ་ཕྱག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁ་རེ། དེ་རིང་ང་ཚོ་ཁ་ཤས་ལ་མོག་མོག་བཟོས་ཡོད། ཚལ་མོག་མོག་བཟོས་ཡིན། ཨ་ནི་ང་ཚོ་ད་ལྟ་ཧོ་སི་ཊེལ་ལ་བསྡད་ཡོད་ར། གློག་ཐབ་དང་གེ་སི་ཐབ་གེ་སི་དང་འདི་ཁ་བོ་ཞིག་ཡོད་མ་རེད། ཨ་ནི་འོན་ཆི་ནི་བོའི་ལར་སྒང་ལ་བཟོས་ཡིན་ར། ཨ་ནི་ཁྱོད་ཚོ་ག་འདྲས་བཟོས་ཡོད་མེད་ཡམ་འགྲོ་ཆེན་གྱི་ཡིན་ན། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། ཚོ་ཨ་ཊ་ཛི་ད་ཡི། ཨ་ནི་ཚལ་དེ་ཡང་གཏུབ་ས་ཡིན་ཡ། ཨ་ནི་དེ་ང་ཚོ་ཀེ་བེཇ་དང་ག་ཇར་རེད། ཨ་ནི་འོན་ཏེ་གཏུབ་ས་རང་ང་ཚོ་སི་ཊ་ཕིང་འདི་བཟོས། ཨ་ནི་ཁྱོད་ཚོར་སྟོན་ཡས་ཆུ། ཨ་ནི་ང་ཚོ་ད་ཟིན་ཐོ་དོ་རེད། སི་ཊ་ཕིང་འདི་ནང་ག་རེ་ཞིག་ཡིན་ལབ་ན་འདི་ད། སི་ཊ་ཕིང་འདི་ནང་ལོགས་ལ་ཨ་ནི་ཚྭ་ཡ་ཚྭ། ཚྭ་ཐུར་མ་གཉིས་ཅོ་ཞིག་བླུགས་ཡིན་ཡ། ཐུར་མ་གཉིས་བླུགས་རང་ཏིས་བཞག་ཡ་ཁ་ཅིག་ན་ན། ཚྭའི་ནང་ལོགས་ལ་ཆུ་དོ་ཆུ་འདི་མ། ཏིས་སྟོན་དགོས་རེད། ཨེ་འདི་བཞིན་དེ་འོ་ཁྱེར། མཇིང་པ་འདི་ག་འབར་ཀ་ཆི། ཨ་ནི་ཆུ་ཏིས་མ་སྟོན་ར་ཨ་ནི། ཁ་རེ་ཨ་ནི་ཏིས་ཚལ་སྐམ་པོ་ཞིག་ཞིམ་པ་མོག་མོག་པགས་པ་ཆུ་ལུ་འདི་ཡོ། ཆུ་ཡི་རེད་འདི་ཡོ། འོན་ཅིང་། ཆེ་སང་། ཨ་ཊ་འདི་ཡ་གོ་གོ་སི་འདི་ཤ། ད་ཚལ་འདི་ད་ཨ་ནི་བཞིན་ཙི་རེར་ཏེ། ལག་པ་གཙང་མ་གཙང་མ་ཡིན་ད་ལ་ཡང་། ཅི་ར། ཙི་ར་གི་ར་ཆུ་ཡོད་མང་པོ་ཡིན་ད་ཡོད་མང་པོ་ཙི་ར་འགྲོ་གོ་ར། འདི་ནི་ཕ་ཡི་ལ་ཤིག་ཤེར། ཧོ་སི་ཊེལ་ལ་འདི་ནས་ཀྱི་ཐབ་དང་ནི་མི་ནས་ཞིམ་པོ་ཞིམ་པོ་ཡིན་ཟེར་ཡོད་རེད་ཁྱོད་ཚང་མ། ཨ་ནི་ང་ཚོ་ཡ་ཡང་ཨ་ལུ་དང་ཅིས་ག་དེ་ཡང་བཟོས་ཡོད། ཨ་ལུ་དང་ཅིས་དེ་ཚོ་ཡང་། ཨ་ལུ་བཙོས་ར་ཨ་ལུ་དེ་ཡང་བོའི་ལར་ནང་བཙོས་ཡ་ཏིས་དཀའ་ལས་ཁག་པོ་ཡོད་རེད་ཡ། ཨ་ལུ་བཙོས་ཁག་པོ་ཡིན་ར་ཁ་ཤས། འདི་འགྲོ་ཡིན་ན་བཙོས་མེད་ར་འདི་ཁ་ཐུག་གཏུབ་ར་ནི་བཟོས། ཤུ། ད་ང་ཚོ་ཁ་ལས་ནེག་སི་སི་ཊེབ་འདི་ཨ་ནི་ཅིས་དང་མར་ལོས་རེད་ཡ། ཅིས་གསུམ། ནི་ཁ། དེ་ད་འདི་བཞིན་ན་ཐུར་མ་རེ་རེ་སྟོན་ཏག་ཏག་ཤེས། ད་དེ་སྐོར་ལ། ད་ང་ལས་ལུས་སེམས་པ་ལ་རྣམ་པ་ཚོ། ཧོ་སི་ཊེལ་རེད་ང་ཚོ་ལ་ཡུལ་ཆས་ཚང་མ་ཚང་གོ་མ་རེད་ཡ། འདི་འདི་བཟོ་སྟངས་ཟེར། མོ་གི་འདི་གོ་བོ་བཟོ་རེད། ག་ཉོས་རེད་ཡ། ད་འདི་ཅིས་དང་མར་ཚང་མ་བླུགས་ཚར་ར་ནི་འདི་བྱིན་ཏེ་ཙི་ར་རེད། བར་བཟོ་རྒྱ་རེད་བར་བཟོ། ད་ང་གཉིས་དེ་རིང་སྨྱོན་པ་འགྲོ་ས་རེད་ཡ། ཡང་འདི་ལ་ས་ཡིན། ཅིས། ང་ཚོ་མོག་སང་འདི་ཡོད་དེ། བོ་ལེ་ག་བཞག་ཡ་མོག་སང་འདི་གོ་རེད། ཁྱེད་ཚོ་བཟོས་ན་ད་ཅ་ལག་ག་རེ་ག་རེ་ཚང་བ་མེད་ད་དེ་ཚོ། ཆུ་ཚོད་9་དང་སྐར་མ་ག་ཚོད་ཅིག་9་དང་སྐར་མ་20། 11་ལ། ཆུ་ཚོད་11་ལ་ཟེར། ང་གཉིས་ཀ་ད་དེ་རིང་ཡོད། ཡོད་བི་ཟི་ཆར་ད་ར། ལྷན་རྒྱས་ཚོ་མོག་མོག་མཉེས་པོ་གནང་དགོས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ལྷན་རྒྱས་ཀྱི་མོག་མོག་དང་པོ་དེ། སྤྲོ་པོ་གནང་རོགས་གནང་། ཀྱེ་སྤྲོ་པོ་སྐྱེ་བའི་མོག་མོག་འགྲོ་ཟེར་རེ་བྱ། 12་སོང་ཡ། མ་ཡིན་ཏེ། སག་སག་ལ་ནི་ཟུར་ད་ཁྱེད་ཚང་མ་མཐོང་ནས་དེ་ལ་དེ་ཡ་ལོ། ཁ་ཏོག་ཏོག་ཡོད་མ་རེད། དེ་འདྲ་རྒྱུ་རེད་དེ་སི་མ་རེད། དེ་སྤྲེལ་ས་རེད། ཆ་ས་རེད་དེ་ལ་ལེ། གཅིག་ཚར་ད། ད་ནེག་སི་མོག་སང་དེ་ལ་བཟོས་ཡིན། ཆུ་སང་ཡིན་བོའི་ལར་བཙུགས་ཤག་ཆུ་འདི། ཨ་ནི་ཁ་ཤས། ཅང་ཡང་ཚོན་ཆ་རེད། འདི་ལ་ཁྱེད་ས་ཡི་འདི་བཟོས་འདི་ཤག་སི་པའི་སི་ལེ་མོན་དང་། ང་ཚོ་ཇི་སྐྱོ་ས་ནི་ཡོད་རེད། ཆུ་སྐྱོ་ས་མིན་ན། བོའི་ལར་འདི་ལ་ཏར་རྒྱུ་འདི་མར་ཁ་སོ་ཀེཊ་འདི་ཡ། གློག་ཤུགས་ཆེན་པོ་འཇུ་ཐུབ་ཡོད་ཡ། འོ་ནི་ལེགས་ཚུ་ར། ཨ་ནི་བོའི་ལར་ཉར་ཞུ་ཡོད་རྒྱུ་རེད་ལེ། ང་ཚོ་བོའི་ལར་རུམ་འདི་ནང་ལ་དེ། འདི་ཟུར་ལ་རི་སའི་ཀལ་བྱས་ཡི་ཅིག་འདི་ཡོད་རེད། ཤེལ་སྒོ་ནང་ང་ར་མཐོང་གི་འདུག་ལེ། འདི་ང་ཚོ་ཧོ་སི་ཊེལ་ལ་ཅིག་ཧྥི་རིཇ་རེད། ཧྥི་རིཇ། ཅ་ལག་མང་པོ་ཕུད་འདུག་ཨ་ནི་ཁྱེད་ཚོ་མོག་མོག་ཆེ་ས་ནས་སྟོན་གོ། ངས་འདི་བླུགས་མི་ཁྱི་རེད་ཡ། ཕ་ཡི་ར་འདི་བླུགས་དང་། འདི་ལ་སི་པའི་སི་ལེ་མོན་འདི་ཤེས་ན་རེད། ཁ་ཅིག་ང་ཚོ་བོ། ཅེས་ཞིག་སྟོན་ས། ང་ཚོ་བོའི་ལར་ཁྱི་ཤོག་མ་རེད་ཡ་རུམ་ལ། ཨ་ནི་མ་ཧུ་ནོ་ར་ཤི། ཚེ་པ་ཡོད་ཅི་ད་ལྟ་སི་པན་འདི་ཟེར། ཨ་ནི་ཁ་ཅིག་ང་ཚོ་བོའི་ལར་ཁྱི་ཤོག་མ་རེད་ཡ། ཁ་ན་ན་བོའི་ལར་ཁྱི་ན། ང་ཚོ་རུམ་ང་ཅི་སོ་ཀེཊ་དེ་འདིར་ཡ་གློག་ཆུང་ཆུང་ཁྱོ་ཡ་ཅི་སོ་ཀེཊ་རེད། ཨ་ནི་འོ་ཕྱིན་ཡ། དེ་ལ་ག་རེ་ལབ་ན་སོ་ཀེཊ་དེ་ཤུགས་ཆེ་དེ་གར་ཡོད་རེད། འོ་དེ་འདི་ཊེག་ནི་ཀལ་ག་ཅི་མིང་དེ་ཤེས་མེད་ཡ། ཡིན་ཡང་འོ་འདི་རེད། ཨ་ནི་ད་ང་ཚོ་ག་རེ་དེ་ཚང་མ་ཨ་ནི་བླུགས་ས་ཞིག་ནང་བླུགས་ནས་ཤི་ཡ། བོའི་ལར་ཆུ་ལ་ཁྱི་ཆོག་མ་རེད། ད་སྤྲོད་ཡ་ད་ཁྱི་ཆོག་ར། འོ་དེ་ཨ་ནི་ད་ཟ་རེད་ལེ། ད་སྐར་མ་5་མ་ཞིག་མི་འདུག་ཡ། མོག་མོག་དེ་ཚོད་ཀྱི་ཤི་ཤེས་མིན་མཐོང་གི་དེ། སི་པའི་སི་ལེ་མོན་ནི། གལ་སྲིད་ངའི་ཨ་མ་བརྙན་ཐུང་འདི་ལྟ་དེ་ན་ནི་ང་སི་པའི་སི་ལེ་མོན་མང་པོ་ཟ་ཡི་མེད་ད། མཚམས་མཚམས་ལ་ཟ་ཡི་མེད། ང་ཚོ། ང་ཚོ་མང་པོ་དེ་འདྲ་ཟ་ཡི་མེད་ད། སྐྱུར་མོ་ཅན་ཟ་ཡོད་ཨ་མ་སི་པའི་སི་ལེ་མོན། ག་ཚོད་ཅན་ཟ་ཡོད། ཁྱོད་ག་ཚོད་ཅན། ཏོ། ང་སྐྱུར་མོ་ཅན་ཟ་ཡོད། ང་ཚོ་ག་དུས་ལཱ་སི་ཊའིམ་ག་དུས་ཟ་ཡིན་དྲན་པ་ཡོད། ང་ཡང་དྲན་པ་ཡོད་མི་འདུག་ག་དུས་ཟ་ཡིན་མེད། སི་པའི་སི་ལེ་མོན་བྱས། ཤིང་ལེ་མོན་བྱས། སི་པན་བཟོ་གི་འདི་བྱས། མོག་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 ཡག་པོ་གི་བྱུག་བཞག་ལེ། ཨ་ཡི་ལེམ་ག་གྲང་མོ་གྲང་མོ་ཞིག་གཏོང་ཡ་རེད་ལེ། སོ་སོ་ནས་འདུག་ཞིག་གཏོང་། ར་ཡོད་ཞིམ་པ་དང་། ཅི་རེ་མིན་ཤོར་ཞིག་ཨེ་ནི་འདྲ་ཞིམ་པོ། ར་ཡོད་ཞིམ་པོ་བྱས། Cheers. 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 སྤ་ཅམ་ནི་འོད་ཡོང་གི་ཡིན་ས་ན། ཁ་འོད་ཞིག་ན་སིས། ལམ་སང་ཟ་ཟ། ལམ་སང་ཁ་སིས། ཨ་མ་སུ་པི་ཨེ་འགྲོ་ཞིག་མི་འདུག་ང་ཡི་ཆུ་ཚོད་ག་ཚོད་ཁ་ལག་ཟ་ཧྲ་ཡ། ཆུ་ཚོད་དེ་ཆ་ག་ག་དུས་ཟ་དགོས་སུ། ཆུ་ག་དུས་ནུ་གོ་སུ་ཟ་ཡ། ཟ་ཡ། ཆུ་8་པ་ནུ་གོ་སུ་ར། 8་པ་ཆུ་10་དང་ཆུ་12་གོ་སུ་ཟ། ཆུ་ཚང་ཡིན་ལ། སེ་གོ་ལ་ཡོད་མ་ར། འོ་དེ། མི་དང་ཡིན་ཨོ་སི་གོ་གོ་སེ། ཨ་མ། སོ་ཉམས་པ་རང་ཞིམ་འདུག་གས། མོག་མོག་ང་སྐད་ཆ་འགྲོ་དེ་ཤོད་ར། འོ་ལ། ང་ཡོད་ཡོང་གི་ཅི་ནི་ཡ། བི་ཌིའོ་སི་ཡོད། ཁོང་གིས་ད་ང་ལོ་སི་ཊར་ཊིང་ལ་ཡ། ཡོད་ཀོན་སི་སི་ཊེན་ཊི་འགྲོ་ད་ནི་ཤུགས་ཙམ་ཡ། ཁྱོད་བོད་མ་ན་ཧ་དང་། ང་གཉིས་ཀ་ཤི་ཡ་འགྲོ་ཤི་ད། ཨེ་ནི་ལ་ན་ཇོག་སོ་འགྲོ་འདི་ད། ང་ཚོ་རྒྱལ་རྒྱལ་ཡོད་ད་ག་ཡ། ཙམ་ཙམ། ང་ཨེ་ཏི་ཆེ་ལམ་གི་མི་འདུག་ཡ། ང་ལ་དྭགས་འགྲོ་ཡིན་ད་ཁ་ཚོན་ངན་འདི་ལ། ཨ་ཡ་བི་ཌིའོ་རུ། ལ་དྭགས་སུ་ཁ་ནི་ལུ་མེད་ཤུ་ག་འོ་དེ་ཡ་བི་ཌིའོ་བཟོས། འོ་དེ་སྐྱིད་དྲགས་ནས་ཡ་བི་ཌིའོ་བཟོས་འགྲོ་དྲན་པ་ཅིག་བཞག་ མཉམ་པོ་ང་ཡ་སེམས་ཤུགས་ཆག་སོང་ཡ། ཁ་ང་སྔོན་མ་འདི་ཡུ་ཊུབ་བི་ཌི་ཡོ་དེ་ཚོ་རེད། ང་དྲང་པོ་བྱེད་འགྲོ་འདུག་ཁྱོད་ཕལ་སྐད་ཤེས་ཡོད། ཁ་ལ་ངས་ཁ་ལ། སྐྱིད་དྲན་ཤེས་ལ་སེམས་ཤུགས་ཆག་སོང་། སྐྱིད་མ་སེམས་ཤུགས་ཆག་སོང་ཁ་ལ། ང་ཁ་ལ་དྲང་པོ་བྱེད་ཤེས་དང་སེམས་ཤུགས་ཆག་སོང་། མི་མང་པོ་ག་བི་ཌི་ཡོ་འགྲོ་སྐད་ཆ་དྲིས་འདུག་ཡ་ཁྱོད། ད་ཡུ་ཊུབ་བི་ཌི་ཡོ་ལས་མེད་བི་ཌི་ཡོ་བཟོས་མེད་འགྲོ། ང་ད་ལྟ་བར་ཀོན་ཊེན་ཊི་བྱེད་འདི་བསམ་བློ་འཁོར་མ་སོང་གཅིག་ལྟ་ཡ། གཅིག་ལྟ་ང་བཟོ་མཁན་འགྲོ་མ་སོང་། གཅིག་ལྟ་ང་ཨེ་ཌི་ཊི་བྱེད་མཁན་འགྲོ་མ་སོང་ཡ། འདི་འགྲོ་རེད་ཧོ་ཤི་ནས། ང་གཉིས་ཞལ་ལག་འདི་རེད། ཨ་མ་ང་གདོང་པ་ཨེ་འདྲ་ངོ་ལ་བྱེད། ད་ཟུར་ལ་ཉན་ད་ལོ། ཆབ་ལ་ངོ་པ་གསུམ་རྒྱག་འགྲོ་གི། དེ་ནས་ཤ་རྒྱག་ཉན་ད་ང་ཡོད། ཡོང་ས་མ་རེད། ཤོག་བར་བྱས་ན། ཁ་ནས་སང་ན་ཁྱོད་གོ་པ་གསུམ་མ་བྱས་མ་རེད་ད་ལ། ཨོ་རོ་གསུམ་ལས་ཨོ་རོ་གོམ་པ་གསུམ། ལྟ་གི་བི་ཌི་ཡོ་ནང་ལྟ་གི་ག་དུས་རེད་ལྟ་གི། གོམ་པ་གསུམ་ལ་འདུག་ཀོ་རོ་གསུམ་ལ་ལྟ་གི། ང་ཀོ་རོ་གསུམ་ལ་ཡིན་གི་ད། གོམ་པ་གསུམ་ལ་ཁ་ནས་ཤོར་ཤོར་ས། ཆོས་སང་ད། ཏིར་མ་ཤི་ད། ད་ཏིར་འདི་ད་གཅིག་གཅིག་ཡིན་གྱི་ད་དེ་ཡང་། དེ་རེད་དེ། ག་ལ་འོར་ང་འདི་གཅིག་ཟ་ས་ཡོད་ད་ཏིར་ཁྱོད་ཅི་རེད་ད་ཤི་ནོ། མི་འདྲི་ད་འཛམ་གླིང་མི་ཁ་ཤས་ཧ་ཡ་ཁ་ལ་ཟ་མི་ཟ་ལ། ཧམ་པ་ཡོད། མོ་ར་ཡང་ཟ་ཡི་མི་འདུག་ད། བྱས་ཙང་དེ་འགྲོ་ཡ་གཉིས་སྟོན་རེད་མོ་ར་མི་གཅིག་ཉར་ར། ཁ་ལ་ཟ་ཡ་དངོས་གནས་འཚང་ཁ་ཁོ་ར་ཡ། ང་ཚང་མ་ཤི་མ་ཤི་རྒྱལ་བའི་ད་གྲོགས་ཁང་སོ་ད་ཚོད་མ་ཤི་པུས་མོ་ཡོད་གྲོགས་ད། ཁ་ལ་འདི་ནས་གོམ་ཤེས་རྒྱག་འོ་ཁྱེད་དེ་ནས། མི་ག་ཅིར་འགྲིག་ག་ཐེ་བ་འགྲོ་ཁྱེད་ནས། གཉིས་དྲུག་དེ་ནི་མ། གྲོགས་རྒྱག་ཤི་ན། གཉིས་དྲུག་ཐང་ཆེ། འདི་ལ་སྐར་མ་32་འདུག་ཤི། ཚེ་དུས་ལ་སྐར་མ་40་འགྲོ་སོང་ངོ་ཟེར་ལ་སྐར་མ་40་འགྲོ། ཟ་ལ་སྐར་མ་30། ཨ་ནི་བརྙན་ཐུང་འདི་འདི་གར་ཙམ་བཞག་ཡ་ཡིན་འགྲོ་ཙམ་ནས། ཆད་ག་འགྲོ་ན་ཡིན་གཅིག་ཤི་ན་གོམ་པ་རྒྱག་དུས་དང་པོ་འདི་འགྲོ་རུ་རྒྱ་སྲིད་པ་ཡ། འདི། སྐུ་ཞབས་འདི་འདི་ནང་ང་ཧྥོ་ཨན་སབ་སི་ཀ་རའིབ་བྱེད་དེ་སབ་སི་ཀ་རའིབ་ཡོད་གི་འདི།